ད་བོད་རིགས་སྤུན་ཟླ་རྣམས་དང་བརྩེ་བའི་དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བྱ་བ་ནང་འགྲོ་བསམ་དོན་ཆོས་བཞིན་འགྲུབ་པའི་གི་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། ད་དེ་དང་ཆབས་ཅིག་ཏུ་དེ་ནས་ད་རེས་གུས་པའི་སྐད་ཆ་བཤད་ཡ་དེ་ང་རང་སྒེར་ངོས་ནས་ཧ་ཅང་གལ་ཆེན་པོ་བརྩི་གི་ཡོད། དེ་འདྲ་སོང་ཙང་ཨ་ནི་ཅིག་འོ་ད་ལྟ་ངས་མང་ཙམ་ཡོང་ཡ་གི་ཆེད་དུ་རྣམ་པ་ཚོ་འདིའི་ཐོག་ནས་འོ་ཊར་གེ་ཊི་ཟེར་ནས་ད་ཕར་མཐུད་བྱ་རྒྱུ་ཅིག་ཡོད་ར། འོ་དེ་ད་རེས་ངས་མི་50་མཐུད་བྱས་ཡོད། རྣམ་པ་ཚོ་མཐུད་བྱ་ས་གི་རྣམ་པ་ཚང་མ་ནས་ཡ། འོ་དེ་ནས་རྣམ་པ་ཚོ་ཐུགས་འདོད་མ་བོར་བ་དང་དེ་འདྲའི་གི་བྱུང་སོང་རྣམ་པ་ཚོ་གསལ་བཤད་རོགས་གྱིས་ནི་དགོངས་པ་མ་ཚོམ་རོགས་གནང་ཟེར་ཐོག་མའི་གི་ཆ་ནས་དེ་ཞུ་འདོད་བྱུང་། འདི་དང་ཆབས་ཅིག་ད་རེས་བརྗོད་གཞི་ག་རེ་གི་ཐོག་ནས་སྐད་ཆ་བཤད་སྙིང་བྲོ་སོང་ཟེར་བ་ཡིན་ན། བོད་མིའི་ལས་དབང་དང་བཀོད་སྒྲིག་ནུས་དབང་ལེའུ་91་པ་དེ། ད་ལྟ་བཙན་བྱོལ་བོད་མི་ནང་གི་དམངས་གཙོ་གཏོར་སོང་ཡིན་གྱི་དཀའ་ངལ་དེ། ཨ་ནི་བྱ་སྤྱོད་ཀུན་སློང་བྱས་ནས་སེལ། བྱ་སྤྱོད་ཀུན་སློང་བྱས་ཀྱི་ཐབས་ཇུས་ལ་བརྟེན་ནས་སེལ་ཐུབ་བམ་ཟེར་དྲི་བ་དེ་རེད་ད། ད་ཇག་པའི་གི་སྦྱོར་ནི་ཡ་རྐུ་མ་ཡ་ནང་དེ་འདྲ་གི་ཐབས་ཇུས་ལ་བརྟེན་ནས་སེལ་ཐུབ་དེ་སེལ་ཐུབ་མ་རེད་ཟེར་དེ་རེད། ད་དེ་འདྲའི་གི་བྱ་སྤྱོད་ཀུན་སློང་ཟེར་གི་རྣམ་པ་ཚོ་གི་ཡང་ཚིག་དེ་ལ་རྣམ་པ་ཚོ་གི་ཧ་གོ་མདོག་ཁ་པོ་རེད། ཇག་པ་ནི་ཇག་པ་རང་ང་ཚོ་མིག་གིས་མཐོང་བ་རེད། ད་ཁོ་ནོ་སྦྱིན་བདག་དང་བདག་པོ་ག་རེ་ཡིན་ན་འདྲ་དེ་གི་མཐོང་བ་བཞིན་དུ་འཕྲོག་ཁུ་འདྲ་ངེས་ཅི་ཡོད་ར་ཧང་དེ་ལ་ཇག་པ་བྱེད། རྐུ་མ་ཟེར་བ་རེད་ཡང་ཅི་མིག་གིས་མ་མཐོང་ས་ནས་མིག་གི་རྒྱུ་ནོར་ཁུ་ཡི་འདྲ་ངེས་ཅི་ཡོད་ར་དེ་ལ་ང་ཚོ་རྐུ་མ་ལབ་ཡོད་ར། དེ་ནང་བཞིན་གྱི་ད་ལྟ་ང་ཚོའི་གི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་66་ཙམ་ཅིག་འདུག་བྱས་ནས་ཨ་ནི་དཀའ་ལས་སྐྱོན་གནང་བྱས་ཡིག་བཙུགས་བྱ་འཇུག་གི་མང་གཙོ་ཀ་བ་གསུམ་དེ་ད་ལྟ་གཏོར་ཚར་བ་རེད། ད་གཏོར་མཁན་ད་ལྟ་རྣམ་པ་ཚོ་གི་ད་མཁྱེན་གསལ་ལྟར་རེད། ཡུལ་གང་ནས་ཡར་སྡོད་འདི་ཉིད་ཀྱི་ད་ལྟ་ང་རང་ཚོ་གི་འོ་ད་སྤྱི་འཐུས་45་དང་བདམས་ཐོན་སྤྱི་འཐུས་45་དང་བདམས་ཐོན་སྲིད་སྐྱོང་གཅིག་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཟུར་པ་གསུམ། ད་དམག་ས་ལ་ཡོད་འཇོག་ན་ཁོ་ཚོ་མི་50་དེར་མི་50་དེ་གི་ད་གཏོར་རེད། ཆེད་དུ་གཉེར་གཏོར་ད། ད་ལྟ་ང་ཚོ་མང་གཙོ་འཐོར་བ་ལབ་འདུག་མང་གཙོ་འཐོར་བ་ཟེར་བ་དེ་ཚིག་བེད་སྤྱོད་བཏང་ཡོད་མ་རེད། འཐོར་བ་ཟེར་བ་དེ་བྱེད་མེད་ལས་ཚིག་རེད། གཏོར་བ་ཟེར་བ་དེ་བྱེད་འབྲེལ་ལས་ཚིག་ཆགས་འདུག་ད་ཁོ་ཚོ་ཆེད་དུ་གཉེར་གཏོར་འདུག་དེ་མང་ཚོགས་ང་ཚོས་གསལ་པོ་ཤེས་དགོས་རེད་ཟེར། འོ་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་སྐུ་ཞབས་བྱ་སྤྱོད་ཀུན་སློང་བྱས་ཀྱི་ད་ཐབས་ཇུས་ལ་བརྟེན་ནས་ཟེར་ཏེ་ད་དེའི་གི་བརྗོད་གཞུང་རྣམ་པ་ཚོ་གི་ད་ཉེ་ནང་དྲ་རྒྱ་དང་དེ་ཚང་མ་ནང་ལོགས་ནང་ད་ཁོ་ཚོས་ཨོ་ཡེ་གང་གི་མི་ནང་འདུག་མཁན་དེ་ཚོས་བྲིས་ཏེ་སྐད་ཆ་ག་རེ་བཤད་ཀྱི་འདུག་བསམ་བློ་ག་འདྲས་བཏང་གི་འདུག་ད་བསམ་བློ་ག་འདྲས་བཏང་ང་ཚོ་གཞན་སེལ་བྱེད་པའི་མངོན་ཤེས་ཡོད་མ་རེད། ཁོ་ཚོས་གི་ཨོ་ཁ་ནང་ལོགས་ཀྱི་དོན་འོ་རྒྱུ་སྐད་ཆ་དེ་ཚོ་ནི་མ་ཅིག་ལྟ་ཞིབ་འཇུག་ཅིག་བྱས་བརྟག་དཔྱད་ཅིག་བྱས་པ་ཡིན་ན་ཨ་ནི་ཁོ་ཚོས་གི་ད་ལྟ་ཐབས་ཇུས་དེ་དེ་མ་གཏོགས་མི་འདུག་ཨ། བྱ་སྤྱོད་ཀུན་སློང་བྱས། ཇག་པའི་སྦྱོར་ནི་རྐུ་མ་ནོར་དགོས་ཀྱི་རེད་ཟེར་དུས་སུ་ལབ་འདུག་ཇག་པའི་སྦྱོར་ནི་རྐུ་མ་ནོར་དགོས། ཇག་པའི་སྦྱོར་ནི་རྐུ་མ་ནོར་བ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ད་ད་ལྟ་དམངས་གཙོ་གཏོར་སོང་བའི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་ཟེར་དེ་ཁོ་ཚོ་དེ་བཤད་ཀྱི་འདུག་སྐད་ཆ། ང་ཚོ་སེམས་ལྡན་གྱི་འགྲོ་བ་མི་གཅིག་ཡིན་པ་སོང་ཙང་དེ་འདྲས་ཀྱི་མགོ་སྐོར་གཏོང་ཆོག་ཆོག་ཡོད་མ་རེད། རེད་དམ་མ་རེད། ཁྱད་པར་དུ་ང་ཚོའི་གི་བཙན་བྱོལ་བོད་མི་དེ་ཚོ་དེ་འདྲའི་མགོ་སྐོར་བཏང་ཆོག་ཆོག་ཡོད་མ་རེད་བསམ་བླ་རྒན་གྱི་ཡིད་ཆེས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ང་ཚོ་1959་ལོ་ནང་ལོགས་ད་དེའི་བོད་ས་ཤོར་ཚུར་སླེབས་ནས་ཨ་ནི་ཅི་བོད་ཕྲུག་ཚང་མ་དེ་ཨ་ནི་དེང་རབས་ཀྱི་ཤེས་ཡོན་སྤྲད་ཚར་གི་ཨ་ནི་ཁོར་ཡུག་བསྐྲུན་ནས། སློབ་གྲྭ་བཙུགས་ནས་དེའི་ནང་ལོགས་ནས་མ་མཐའ་ལ་འཛིན་གྲྭ་10་པ་བཅད་མ་མྱོང་ནས་ངས་ད་དུས་སུ་ཁ་སང་ད་རེས་ང་ཚོ་གི་ད་ང་ཚོ་གི་སྤོ་རྒན་གོག་དེ་ཚོ་རེད་མ་གཏོགས་དེ་གཞོན་སྐྱེས་དེ་ཚོ་ནང་ལོགས་ནས་དེ་འདྲ་ཡོད་མ་རེད་བསམ་གི་ཡོད། ངས་རྣམ་པ་དེ་འདྲའི་རང་ཡོད་མ་རེད་དྲན་ཡོད། ཡིན་ནའང་ཕྱི་ཐང་ནས་ཡིད་ཆེས་བྱས་ཡོད། རྩ་བར་ཡོད་མ་རེད་ཟེར་ད་ཞུ་ཐུབ་ཡ་མི་འདུག་ཀོར་ཀོར་ང་ཚོ་ཕར་ཚུར་འགྲོ་རེད་དེ་འདྲ་གི་ད་ལོ་ཚོད་ང་ཚོའི་གི་ལོ་ཚོད་དེ་དངོས་གནས་སློབ་སྦྱོང་གི་ད་བཙན་བྱོལ་སྤྱི་ཚོགས་སློབ་སྦྱོང་གི་གོ་སྐབས་ཆ་ཚང་བ་རག་ཡོད་ཟེར་ལོ་ཆོག་ངེས་ན་རེད་དེ། ཡིན་ན་ཁ་ཤས་རྣམ་པ་ཞེ་པོ་འདུག་མི་རེ་རེ་ཐུག་གི་འདུག་དེ་འདྲ་རེ་རེ་ཐུག་གི་འདུག་ཡིན་ནའང་དེ་བརྒྱ་ཆ་ཉུང་ཉུང་རེད་ཟེར། དེ་ཞེ་དྲག་གི་བརྒྱ་ཆ་ཉུང་ཉུང་རེད། བརྒྱ་ཆ་ཉུང་ཉུང་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་གི་བྱ་སྤྱོད་བྱ་བའི་གི་བརྗོད་ནི་བྱ་སྤྱོད་ཀུན་སློང་ཞིག་གི་ཐབས་ཇུས་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་སྤེལ་ཡ་དེ་ནང་འགྲོ་རྒྱུག་གི་མ་རེད་བསམ་བླ་རྒན་གི་དེ་དྲན་གྱི་འདུག་འོ་ན་བྱ་སྤྱོད་ཀུན་སློང་བྱ་སྤྱོད་ཀུན་སློང་ཟེར་གྱི་འདུག་ཟེར་ཅན་བླ་རྒན་གི་ག་རེ་ལབ་འདི་ཡིན་ཟེར་བ་ཡིན་ན། ད་ད་ལྟ་ང་ཚོ་ཡི་གེ་ནང་ལོགས་ནང་ ཁྲིམས་དཔོན་གསུམ་དེ་ང་ཚོ་བཙན་བྱོལ་བོད་མི་གི་བོད་མི་འབུམ་གཉིས་ཙམ་མེད་མེད་ཅིག་ཡོད་རེད། འབུམ་གཉིས་ནང་ལོགས་ནས་འབུམ་བཞི་གི་མིག་ཡོད་ར། མིག་གིས་ཏག་ཏག་རིག་རིག་པ་བྱས་ནས་ཡར་བཙན་འཛུལ་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་འཕྲོག་འགྲོ་བ་དེ་ང་རང་ཚོ་མཐོང་མཐོང་པ་ར་རེད་དམ་མ་རེད། གཅིག་བྱས། ད་དེ་མི་ཚད་ཀྱི་ད་ང་ཚོས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མེད་བཞིན་དུ་ནོ། རྩ་ཁྲིམས་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་དོན་ཚན་47པའི་ནང་ལོགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ལ་སྒོ་ནས་དམ་འབུལ་བྱེད་དགོས་ཟེར་གྱི་ཚིག་དེ་ཚོ་སྤྲད་དེ་ང་ཚོས་ཏག་ཏག་རིག་རིག་པ་མཐོང་མཐོང་པ་རྩིས་མེད་བཏང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མེད་བཞིན་དུ་བདམས་ཐོན་སྲིད་སྐྱོང་གི་དེ་ལ་སྒོ་དམ་འབུལ་རྫུན་མ་བྱས་ར། དེ་ང་ཚོ་ཚང་མས་ཤེས་ཤེས་པ་རེད། ང་ཚོ་མཐོང་དུ་ཡོད་རེད། ད་དེ་བཞིན་དུ་ནི་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མེད་བཞིན་དུ་དེ་ཁྲིད་ནོ། ད་ང་ཚོ་སྤྱི་འཐུས་ཁག་ཅིག་གིས་དེ་ལ་དམ་འབུལ་བྱེད་ཀྱི་ཡིན་ལོ་ར། དམ་འབུལ་བྱེད་ཀྱི་ཡིན་ཟེར། དེ་ལྟར་ཁྲིམས་47པ་དང་བཅའ་ཁྲིམས་ཀྱི་དོན་ཚན་47པ་དང་མཐུན་པ་བྱེད་དགོས་ཟེར། རྫུན་མ་ལོ་མོ་བི་ལོ་ཁྲམ་པ་བཤད་འདུག་བྱས་ནས་ཡ་དམ་འབུལ་བྱེད་སར་འགྲོ་གི་ཡིན་ཟེར་འདུག་བྱས་འགྲོ་ར། དེ་བྱེད་མཁན་ཚང་མ་ངས་ག་རེ་ལབ་གི་ཡོད་ཟེར་བ་རེད། ཇག་པ་ལབ་གི་ཡོད། ད་དེ་མ་ཡིན་པའི་གི་22ཀྱི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་པར་དང་གཅིག་བྱས། བཅའ་ཁྲིམས་རིན་པོ་ཆེ་ལ་སྒོ་ནས་དམ་འབུལ་བྱེད་ཀྱི་ཡིན་ཟེར་ནས་དམ་འབུལ་བྱེད་མཁན་22བྱས་པ་ཅིག་ཡོད། ཁོ་ཚོ་ནི་རྐུན་མ་ཟེར་བ་དེ་ངས་བརྩི་གི་ཡོད། དེ་ཚོ་རྐུན་མ་རེད། ད་ལྟ་གཞན་དག་ཚང་མ་ཇག་པ་རེད། ད་ད་ལྟ་ཐག་གཅོད་ག་རེ་རེད་ཟེར་22དེ། ད་དེ་བས་ཇག་པའི་གི་རིགས་དེ་ནང་ལོགས་ནས་ག་ཚོད་འདུག་དེ་ཚོའི་གི་རྒྱབ་ཏུ་ནང་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་གི་ད་ལྟ་དམངས་གཙོ་གཏོར་བཞིན་དམངས་གཙོ་གཏོར་བྱ་རྒྱུ་དེ་ཡར་སེལ་ཐུབ་གི་རེད་མདོག་མདོག་ད་ང་ཚོའི་བདམས་ཐོན་སྲིད་སྐྱོང་དང་ཁོ་ཚོ་ཚང་མས་དེ་འདྲ་བཤད་འགྲོ་འདུག་འདུག་དེ་འདྲའི་གི་མང་ཚོགས་ནི་མགོ་སྐོར་ག་འདྲ་བྱས་ནས་བཏང་ཡིན། མང་ཚོགས་དེ་འདྲ་བྱས་ནས་མཐོང་ཆུང་དེ་འདྲའི་ཚ་ཐག་ཆོད་ར་ཚད་ལས་བརྒལ་རེད་ས། དེ་འདྲའི་གི་རྣམ་པ་ཚོ་45དེ་ལ་མི་འདུག 50 དེ་འཆམ་པོ་ཡོང་བ་ཆ་བཞག་བདམས་ཐོན་སྤྱི་འཐུས་45དེ་དང་ཨ་ནི་བདེ་དོན་ག་ལོ་བདམས་ཐོན་སྲིད་སྐྱོང་ཀྲོ་སྤེན་ཚེ་དེ་གཉིས་དེ་གང་ནོ་ཁྲིམས་དཔོན་ཟུར་པ་གསུམ། ཁྱོད་ཚོ་མི་49བྱས། དེ་གང་ནང་ལོགས་ནས་ཕ་ད་ལྟ་དེ་ཇུས་གཏོགས་བྱས་ནས་གང་བྱུང་མང་བྱུང་བྱས་ནས་ངས་ད་ལོ་ང་ཚོ་འོས་བསྡུ་འགན་འཛིན་སླེབས་སོང་། དེ་ལ་ཇག་པ་ཅིག་རེད་འདུག་དེ་ཚོ་ཚང་མ་ཁྱོད་ཚོ་50དེ་འཆམ་པོ་ཆགས་ན། ཁྱོད་ཚོ་50དེ་འཆམ་པོ་ཆགས། ཁ་ལག་མཉམ་དུ་ཟ། ཞབས་བྲོ་མཉམ་དུ་རྒྱོབ། རྩེད་མོ་མཉམ་དུ་རྩེ། བཙན་བྱོལ་བོད་གཞུང་གི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཡོད་བྱ་འཇོག་མང་ཚོགས་ཀྱི་དངུལ་དེ་ཡར་བསྡུ་བྱ་འཇོག་གི་དཔྱ་ཁྲལ་དེ་ལྷོད་ལྷོད་ས་གནས་ཁ་གཏོང་ལ་ཨ་ནི་ཁྱོད་ཚོའི་དཀའ་ངལ་དེ་སེལ་དྲན་འདུག་དཀའ་ངལ་དེ་མ་རེད་ད། དཀའ་ངལ་དེ་གི་སེལ་ཐུབ་མ་རེད་ཟེར། ད་རྣམ་པ་ཚོ་གི་ཐག་གཅོད་དེ་བསྟན་གྱི་འདུག་བྱ་སྤྱོད་རྐུ་ནོར་བྱས། ཇག་པའི་གི་རྒྱབ་ལ་རྐུན་མ་ནང་དགོས་རེད་ཟེར། བྱ་སྤྱོད་རྐུ་ནོར་བྱས་གི་ཐག་གཅོད་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོའི་གི་དམངས་གཙོ་ཁྱོད་རང་ཚོ་གི་ཕར་གཏོར་བྱ་རྒྱུ་དེ་དེ་ཡར་སེལ་ཐུབ་ཀྱི་འདུག་འདུག་འདུག་བཤད་ཀྱི་འདུག་ཁྱོད་ཚོ་འཆམ་པོ་མེད་ནས་དེ་འདྲའི་གི་དམངས་གཙོ་ཐོན་འགྲོ་རྒྱུ་སྐྱིད་པོ་མ་རེད་ད། ག་རེ་ཟེར་དམངས་གཙོ་ཟེར་བ་དེ་རྩ་བ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན་བཅའ་ཁྲིམས། ཁྲིམས། ཁྲིམས་ཀྱི་དབང་སྒྱུར་དགོས་ཀྱི་ཡོད། གང་ཟག་གི་དབང་སྒྱུར་མ་ཡིན་པ་ཅིག་དགོས། སྤྱི་སྤྱོད་ཡིན་པ་ཅིག་དགོས། སྒེར་གཅོད་མ་ཡིན་པ་ཅིག་དགོས། རྣམ་པ་ཚོ་གི་སྒེར་གཅོད་ཀྱི་ནང་ག་འགྲོ། ཁྲིམས་རྩིས་མེད་བཏང་། དུས་སུ་བྱས་ད་ལྟ་ཁྱོད་ཚོས་ཁྲིམས་དང་ཁྲིམས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཁ་བཤད་ངོ་ཚ་ཡ་མེད་དཔེ་རེད་ཟེར། ཧམ་པ་ཞེ་དྲག་གི་ཧམ་པ་བཤད་ཀྱི་འདུག་དེ་ཚོ་ཚད་ལས་བརྒལ་བའི་ཧམ་པ་བཤད་ཀྱི་འདུག་དེ་འདྲའི་གི་ཧམ་པ་བཤད་པ་རེད་ནི་ང་ག་ལོག་གི་ཅིག་ལ་ངས་ང་འདྲ་བོ་དེ་ཚོ་ཁ་བཙུམ་མི་ཐུབ་ནི་ངས་ཆགས་འགྲོ་གི་ཡོད། ཁྱོད་ཚོས་ཡག་པོ་ཅིག་བྱེད་ཡ་ཡིན་ན་ཨ་ནི་ང་ཚོས་རྗེས་སུ་ཡི་རང་བྱེད་ཀྱི་རེད་ཟེར་དང་། དེ་འདྲའི་སོང་ཙང་བྱ་སྤྱོད་རྐུ་ནོར་གྱི་ཐག་གཅོད་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་ང་ཚོའི་བཙན་བྱོལ་བོད་མི་གི་དམངས་གཙོ་དེ་བསྐྱར་གསོ་ཐུབ་ཀྱི་རེད། དམངས་གཙོ་དེ་ཅིག་དཀའ་ངལ་ད་ལྟ་དམངས་གཙོ་གཏོར་བྱ་རྒྱུ་དཀའ་ངལ་དེ་སེལ་ཐུབ་ཀྱི་རེད་ཟེར། སེལ་ཐུབ་ཀྱི་མ་རེད་ཟེར་དང་། ག་རེ་བྱེད་ཀྱི་ཟེར་ན། དེ་བྱ་སྤྱོད་རྐུ་ནོར་བྱས་པ་ཡིན་ན་རྣམ་པ་ཚོ་གིས་གྲོས་ཚོགས་རྫུན་མ་ཚོགས་ཐུབ་ཀྱི་རེད། འཛིན་སྐྱོང་རྫུན་མ་བྱེད་ཐུབ་ཀྱི་རེད། ཁྲིམས་ཞིབ་ཁང་རྫུན་མ་འཛིན་སྐྱོང་བྱེད་ཐུབ་ཀྱི་རེད། ཡིན་ན་ཡང་དག་པའི་དམངས་གཙོའི་གི་ཁྲིམས་ཞིབ་ཁང་དེ་སྐྱོང་ཐུབ་ཀྱི་རེད་ཟེར། སྐྱོང་ཐུབ་ཀྱི་མ་རེད། ཡང་དག་པའི་དམངས་གཙོའི་གི་བཀའ་ཤག་དེ་སྐྱོང་ཐུབ་ཀྱི་རེད་ཟེར། སྐྱོང་ཐུབ་ཀྱི་མ་རེད། ཡང་དག་པའི་གྲོས་ཚོགས་དེ་སྐྱོང་ཐུབ་ཀྱི་རེད་ཟེར། སྐྱོང་ཐུབ་ཀྱི་མ་རེད་ཟེར། བླ་རྒན་ད་རིང་འདི་གང་ད་ནས་དེ་དྲན་འདོད་བྱུང་། ད་དེ་ན་དེ་འདྲའི་གི་ད་ང་ཚོ་བླ་རྒན་ཁྱོད་མགོ་སྐོར་ར་ཁྱོད་འདི་འདྲའི་བཤད་འདུག་ར། ཨ་ནི་ང་ཚོ་དཀའ་ངལ་སེལ་གི་ཐབས་ཇུས་མེད་ཨ་ཟེར། རྣམ་པ་ཚོ་གི་དེ་འདྲ་ཆགས་ཆགས་ཅན་དུ་བཤད་མདོག་ཁ་པོ་རེད། དེ་ཐབས་ཇུས་མེད་པ་མ་རེད་ཨ་ཟེར། རྣམ་པ་ཚོ་གི་བྱེད་འདོད་མེད་པ་རེད་མ་གཏོགས་ང་ཚོ་ཐབས་ཇུས་མེད་པ་རྩ་བ་ནས་མ་རེད། ཐབས་ཇུས་མེད་པ་ག་རེ་རེད་ཟེར་ན། ང་ཚོ་བཙན་བྱོལ་བོད་མི་མང་དེ་རང་བཞིན་ལྷན་སྐྱེས་སུ་ཡོད་པའི་སྐུ་དབང་ག་འདྲ་ཅིག་ཡོད་རེད་ཟེར་ན། བཅའ་ཁྲིམས་བསྒྱུར་བཅོས་ག་འདྲ་ཅིག་གཏང་དགོས་ན་གཏང་ཆོག་པའི་གི་ང་ཚོ་རང་བཞིན་ལྷན་སྐྱེས་སུ་ཡོད་པའི་སྐུ་དབང་རེད། བཙན་བྱོལ་བོད་མི་མང་གི། དེ་གང་ན་རྣམ་པ་ཚོ་གི་ཁྱོད་ནས་ད་ལག་པ་འཆང་བ་དང་མི་མང་ནང་ལོགས་ཚིག་ཅིག་བཤད་གི་མི་འདུག་ག་རེ་བྱས་ནས་བཤད་གི་མེད། ཁྱོད་ཚོས་མི་ཤེས་རེད། མི་ཤེས་ཡ་མ་རེད། ངས་དེ་ཚོ་བྱེད་ལུགས་བྱེད་སྟངས་དེ་ཚོ་རྣམ་པ་ཚོ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ལྟ་དགོས་རེད། ཨ་ནི་དངོས་གནས་དྲང་གནས་མི་ཁྱོད་ཚོ་འཇིགས་སུ་རུང་བ་ཡིན་པ་དེ་ནི་དེ་མཐོང་འོང་འདུག་ཁྱོད་ཚོའི་ངོ་གདོང་དེ་ད་ལྟ་གསལ་པོ་མཐོང་ཡོང་འདུག་འོ་དེ་ཞུ་འདོད་བྱུང་། དེ་ནི་ད་རྒྱ་ཆེའི་མང་ཚོགས་ཀྱིས་ཤེས་དགོས་ཡ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་བཙན་བྱོལ་བོད་མི་མང་གི་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་གཙང་མ་གཙང་རྐྱང་ཅིག་བྱས། གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གནང་བའི་ཐུགས་དགོངས་ནས་ཡོད་པ་ནང་བཞིན། མི་མང་གི་རེ་བ་བྱས་པ་ནང་བཞིན། ཁྲིམས་དང་སྒྲིག་འཛུགས་དང་མཐུན་པའི་གི་ཐོག་ནས་རྒྱལ་སྤྱི་གི་ལྟ་ན་ཨ་ནི་ད་དམངས་གཙོ་རེད་ཟེར་ཆགས་ཚུལ་གྱི་དེ་འདྲའི་གི་ནང་ཁ་ཅིག་ནས་འགྲོ་ཡི་གི་འདོད་པ་ཡོད། བསྐྱར་གསོ་བྱེད་འདོད་ཡོད་པ་ཡིན་ན་སྔ་མ་ནང་བཞིན་གྱི། ད་ག་རེ་རེད་ཟེར་ན། ང་རང་ཚོ་བཙན་བྱོལ་བོད་མི་མང་གི་རང་བཞིན་ལྷན་སྐྱེས་སུ་ཡོད་པའི་སྐུ་དབང་དེ་བེད་སྤྱོད་གཏང་དགོས་རེད། སྐུ་དབང་དེ་བེད་སྤྱོད་བཏང་ནས་ག་རེ་བྱེད་དགོས་རེད། བཅའ་ཁྲིམས་ལ་བསྒྱུར་བཅོས་གཏང་དགོས་རེད། བཅའ་ཁྲིམས་ལ་བསྒྱུར་བཅོས་བཏང་ནས་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་གི་ཡོད་ཐོབ་བྱ་འཇོག་གི་དེ་འདྲའི་གི་རིགས་ཅིག་འདུག་བ། དེ་སྐད་དེ་དེ་ནི་དམ་འབུལ་བྱེད་བཅུག་དགོས་རེད། བདམས་ཐོན་སྲིད་སྐྱོང་ཡིན་ནའང་འདྲ། སྤྱི་འཐུས་དེ་ཚོ་ཡིན་ནའང་འདྲ། དམ་འབུལ་བྱེད་བཅུག་དགོས་རེད། དེ་ད་ང་ཚོའི་གི་ཧིན་རུའི་ནང་ལོགས་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་གནང་བཞག་གི་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་བྱེད་འདོད་ཡོད་དང་མེད་ཀྱི་འདོད་པ་ལ་ཐུག་འདུག་ཡོད། ད་ང་ཚོས་ད་བསྐྱར་གསོ་བྱེད་འདོད་མེད་ཟེར་ན་ད་ག་རེད། བསྐྱར་གསོ་བྱེད་འདོད་ཡོད་པ་ཡིན་ན། ད་ལྟ་ང་ཚོ་ལྷག་བཞག་འཇོག་གི་ཐབས་ཇུས་དེ་ཡོད། ཐབས་ཇུས་དེའི་ཐོག་ནས་བྱེད་དགོས་གི། ད་མགོ་ལ་ཡར་སླེབས་བཞག་འཇོག་དེ་ཚོ་སྤྲད་དེ་ནི་དེ་ཁ་ལ་ཚིག་གཅིག་དོན་མི་འདུག་བ། དེ་ཚོ་བྱེད་དགོས་ཟེར་ན། ག་རེ་ཟེར་ན། 22་འདི་ནི་རྒྱལ་བ་དང་ཐམས་ཅད་མཁྱེན་པའི་གི་སྐུ་པར་དུ་དང་སྒྲོལ་མ་དང་། བཅའ་ཁྲིམས་རིན་པོ་ཆེ་ནི་དམ་འབུལ་བྱས་བཞག་འཇོག་ཁོ་ཚོ་དམ་འབུལ་ཚད་ལྡན་དང་ཞེ་པོ་ཅིག་ཡིན་མདོག་མདོག་དམ་འབུལ་འགྲིག་བཞག་ཡོད་ཟེར་སྐད་ཆ་དེ་འདྲ་བཤད་འདུག་འདུག་བ། ཅིག་བྱས། ད་དེ་ནང་བཞིན་གྱི་ཁ་སང་ཅོ་སྤེན་ཚེ་གིས་བཤད་སོང་ཨ། ག་རེ་བཤད་སོང་ཟེར་བ་ཡིན་ན། འོ་ད། ནོར་ཝེ་རླུང་འཕྲིན་ཁང་ནང་ལོགས་དྲི་བ་དྲིས་སོང་ཨ། དྲི་བ་དྲིས་དུས་ཨ་ནི་ཁྱོད་རང་གི་དམ་འབུལ་སྐོར་འདུག་སེ་བྱས་ནས་ཁྲིམས་མཐུན་ཡིན་དང་མིན་གྱི་སྐད་ཆ་ཡོད་རེད་ཟེར། མི་ཚོ་གི་དེ་འདྲ་ཡོད་རེད། དེའི་ཐོག་བསམ་ཚུལ་ག་རེ་ཡོད་ལབ་དུས། ཁྱོད་ག་རེ་བཤད་ཀྱི་འདུག་ང་ཁྲིམས་མཐུན་མེད་ན་འདི་འདྲ་སྡོད་ཀྱི་མ་རེད་ལབ་འདུག་ད་ཁྲིམས་མཐུན་ལུགས་མཐུན་སྟངས་ཀྱི་འགྲེལ་བཤད་ཅིག་དགོས་ར་རེད་དམ་མ་རེད། ང་ཁྲིམས་མཐུན་མེད་ན་འདི་འདྲའི་སྡོད་ཀྱི་མ་རེད་ཟེར་དེ་འདྲའི་གཙང་གི་ལབ་ད་ཡ་ཡོད་མ་རེད། ཁྲིམས་དང་ག་འདྲའི་མཐུན་གྱི་རེད། ད་ཁྲིམས་ག་རེ་དང་མཐུན་དུ་ཡོད་ཟེར་ན། བཅའ་ཁྲིམས་ནང་ལོགས་ནང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ལོག་གི་དམ་འབུལ་བྱས་བཞག་རྒྱུ་དེ་དང་མཐུན་ཡོད་དམ་མེད། མཐུན་ཡོད་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཡོད་རེད། གྲོས་ཚོགས་ཀྱི་སྤུས་ཚད་མ་རེད་ཟེར་དྲི་བ་དེ་ཚོ་རེད། ད་དེ་འདྲའི་ངན་པ་རེ་གནང་གི་འདུག་ཟེར་བྱས་ནས་བཤད་འདུག་འདུག་དེ་ཚོ་ཏག་ཏག་སྡོད་ཀྱི་མ་རེད། དངོས་གནས་བྱས་པ་ཡིན་ན་ཁྱོད་ཚོ་ནི་མང་ཚོགས་ཀྱི་བློས་བཀལ་རེད། ད་འདུག་ཟེར་བྱས་ནས་ཡིད་ཆེས་ཅིག་བྱས་ནས་ཡོད་ཅིག་འདི་རེད་བསམ་ནས་ཡ་རབས་ཅིག་བཏང་ནས། ད་ང་ཚོ་ད་ལྟ་སྔོན་ནས་གོམ་པ་ཟླ་བ་ཁ་ཤས་ནས་གོམ་པ་རྒྱག་སྟངས་ནི་ནོར་ཤག་ཟེར། མང་ཚོགས་ནང་ལོགས་ནས་བཅའ་ཁྲིམས་དེ་ནི་འགྱུར་བ་གཏོང་རོགས་བྱོས་ཟེར། མ་ཅིག་མི་མང་ནས་རེ་བ་ཅིག་རྒྱག་བཅའ་ཁྲིམས་དེ་ནི་འགྱུར་བ་ཅིག་བཏང་དེ་ཉིད་དམ་འབུལ་ཚད་ལྡན་ཅིག་ཡ་བྱས་པ་ཡིན་ན། ཨ་ནི་མི་གི་ལྟ་ན་རེད་བསམ་ས། རང་གི་ལྟ་ན་ཡིན་བསམ་ས་འདུག་སེ་བྱས་ནས་དྲན་གི་ར། ད་རྣམ་པ་ཚོ་དེ་འདྲའི་གི་ཐོག་ནས་ཡར་འགྲོ་བ་ཡིན་ན། ང་དང་གཅིག་ངའི་ཀླད་པ་དང་གཉིས། ངས་བྲིས་པའི་གི་ཡིག་གཟུགས་དང་དེ་གསུམ་ནང་ལོགས་ནས། སྐུ་ངོ་སྤེན་པ་ཚེ་རིང་ཁྱོད་རང་ཡིན་ན་སྲིད་སྐྱོང་ཟེར་བའི་མིང་དེ་རག་ཡོད་མ་རེད་ཟེར། ནམ་ཡང་རག་ཡོད་མ་རེད། ག་རེ་ཟེར་ཆ་རྐྱེན་ཚང་ཡོད་མ་རེད། དམ་འབུལ་ཚད་ལྡན་ཅིག་ཡ་བྱེད་དགོས་ར། ད་ལྟ་དྲག་པོ་འདྲ་བོ་བཤད་དེ་འདྲས་འགྲོ་འདུག་འདུག་དེ་ནི་མི་ནི་འཇིགས་སྐུལ་འདྲ་བོ་བྱས་འགྲོ་འདུག་འདུག་ད་ཁ་སང་ལ་དྭགས་ཀྱི་གཞིས་འགོ་གི་བཤད་ད་ག་རང་ར་དྲང་པོ་དྲང་བཞག་ར། བདམས་ཐོན་སྲིད་སྐྱོང་ཟེར་ལོར་བདམས་ཐོན་སྲིད་སྐྱོང་རེད་ཨ། ཁྱོད་རང་བདམས་ཐོན་སྲིད་སྐྱོང་རེད། བདམས་ཡོད་ད། བདམས་ཐོན་སྲིད་སྐྱོང་རེད། ཡིན་ན་བདམས་ཐོན་སྲིད་སྐྱོང་གང་ཁྱོད་རང་སྲིད་སྐྱོང་ལབ་མ་སོང་ཟེར་ཁྱོད་རང་གནོད་སྐྱེལ་གི་འདུག་ཨ། ཁྱོད་རང་སྲིད་སྐྱོང་ཟེར་ལབ་དགོས་གི་འདུག་ཨ། དགོས་ན་ཁྱོད་རང་དམ་འབུལ་ཚད་ལྡན་བྱེད་ཡ་བྱེད། སྲིད་སྐྱོང་ངོ་མ་བྱེད་ཡ་བྱེད། ཨ་ནི་ཁྱེད་སྐེ་ལ་ཚང་མ་ཁྱེད་ཀྱི་ཡིན་མདོག་མདོག་ད་ཁྱེད་མི་འཇིགས་སྐུལ་བྱས་འདི་འདྲས་འགྲོ་འདུག་འདུག་ཨ། དེ་ཚོ་ཏག་ཏག་སྡོད་གི་མ་རེད་ལབ་པ་དེར། ད་སྤྱིར་བཏང་ནི་ད་ག་རེ་ལབ་དགོས་ཀྱི་རེད། མི་འགྲོ་ན་ལྷ་འགྲོ་གི་མ་རེད། བཙན་བྱོལ་བོད་མི་དེ་ཚོས་ཁ་རུ་བཟོ་ལྟ་སྐྱོ་པོ་ཡིན་གྱི་རེད། དེ་ཚོའི་ནང་དུ་འགྲོ་གི་ཡོད་ཀྱི་ད་ལྷ་འགྲོ་གི་མ་རེད། དེ་ཚོ་ལས་འབྲས་འགྲོ་གི་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་དེ་འགྲོ་གི་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འདྲ་བོ་ཅིག་བྱས་པ་ཡིན་ན། གནས་ལུགས་ག་རེ་ཡིན་ན་དངོས་ཡོད་ཀྱི་གནས་ཚུལ་དེའི་ཐོག་ཚན་རིག་དང་མཐུན་པའི་ཐོག་བརྟག་དཔྱད་བྱས་འདུག་ཅིག་ཕེབས་འདི་ངེས་ཅིག་རེད་ད། འགྲོ་གི་མ་རེད། དེ་གས་ཚང་མ་དེ་དགོངས་པ་བཞེས་དགོས་ཀྱི་འདུག་ཟེར། ད་ལྟ་དགོངས་པ་བཞེས་དགོས་ཀྱི་འདུག་ཟེར། ད་ལྟ་ཁྱོད་རང་ཚོ་གི་བྱ་སྤྱོད་ཀུན་སློང་བྱེད་ཡི་གི་ཐབས་ཇུས་དེ་ལ་བརྟེན་ནས་རྣམ་པ་ཚོ་གི་དཀའ་ངལ་ཅིག་སེལ་ཐུབ་ཀྱི་མདོག་མདོག་བྱས་ནས་མང་ཚོགས་ནང་ལོགས་འདུག་བཤད་འགྲོ་འདུག་འདུག་དེ་ཚོ་ཏག་ཏག་སྡོད་ཀྱི་མི་འདུག་བླ་རྒན་ངོས་ནས་མཐོང་ཚུལ་བྱས་པ་ཡིན། དོན་དངོས་ཡོད་ནས་བོ་གི་མི་འདུག་ཟེར། དེ་དངོས་ཡོད་ནས་མ་བོ་ནས་ང་ཚོས་ལས་ཀ་ལས་དགོས་ཀྱི་རེད། ད་ཡིན་ན་ཡང་ཁྱོད་སྐད་ཆ་བཤད་སྟངས་དང་ད་བྱེད་སྟངས་དེ་ཚོ་བྲིས་ད་ང་ད་རེ་བ་བརླག་སོང་། དྲང་པོ་བཤད་ཨང་གི། སྔ་མ་གི་ལྟ་ཚུལ་ནང་གི་སྡོད་མི་འདུག་རེ་བ་བརླག་སོང་། ཁྱོད་རང་དང་པོ་སྲིད་སྐྱོང་ནང་ལོགས་དེ་ཡོད་ཤུགས་ཆེན་པོ་སླེབས་དུས་ཡིན་ན། ང་ཡིན་ན་ད་ལྟ་ཁྱོད་རྒྱལ་སྤྱིའི་གི་ཐོག་བདེ་འཇགས་གང་ལག་པ་འཆང་ཞེ་པོ་ཞེ་པོ་འཇོན་གི་བསམ་དེ་འདྲའི་ད་ང་རེ་བ་གས་བྱེད་གི་མེད། ད་དེ་ལས་ཐུག་ཡ་གི་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་སྐྱོང་གི་རེད་བསམ་དྲན་དུ་ཡོད། ག་རེ་ཟེར་ན་ད་དེ་འདྲ་གི་ཅིག་བྱས་ག་རེ་ལབ་དགོས་ཀྱི། ང་ཚོ་ད་ཡིག་གི་རྡ་རམ་ས་ལ་སྡོད་ལོ་མང་པོའི་གི་ཉམས་མྱོང་ནང་ཏོག་ཙམ་ཡོད་རེད། དེ་ཚོའི་གི་ཐོག་ཏོག་ཙམ་ལས་ཀ་ཏག་ཏག་ལས་གི་རེད་བསམ་རེ་བ་ནང་བྱས་ཡོད། དེའི་ཐོག་རེ་བ་གཞན་ཅིག་ག་རེ་བརྗོད་འདོད་ཡོད་ཟེར་བ་ཡིན་ན། ད་ང་རང་ཚོ་བོད་ཟེར་བ་དེ་རིག་གཞུང་ཕྱུག་པོ་ཆགས་པ་དེ། ཨ་ནི་སྔ་མ་གི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ང་རང་ཚོ་ལོ་ཙཱ་བ་མང་པོ་ཅིག་གི་དཀའ་སྤྱད་ལ་བརྟེན་ད་ལྟ་ང་ཚོ་རིག་གཞུང་ཕྱུག་པོ་ཅིག་ཆགས་འདུག་རིག་གཞུང་ཕྱུག་པོ་དེ་འདྲ་བོ་དེ་ད་ལྟ་གི་ཡིན་ན་ང་ཚོ་གི་ཕྱི་ལོགས་གི་རིག་གཞུང་མང་པོ་ཅིག་མ་འདང་ཡ་བོད་ཡིག་གི་ཐོག་ནས་མེད་འཇོག་གི་དེ་འདྲའི་མང་པོ་ཆགས་འདུག་ལོ་ཙཱ་ཡི་གི་ཚོགས་སྡེ་ཅིག་བཙུགས་ནས་མེད་ད། 1000་2000་གི་ལས་ཀ་ལས་ས་སེ་བཙུགས་མི་ཐུབ་ན་དང་པོ་100་200་ཙམ་གི་ལས་ཀ་ཚེ་ལས་ཀ་ས་གི་དེ་འདྲའི་གི་ཅིག་བཙུགས། དེའི་ནང་ལོགས་ནས་སྐད་རིགས་གཉིས་ལྡན་དང་དེང་དུས་ཀྱི་ཤེས་ཡོན་ཅན་གྱི་སྤུ་གུ་དེ་ཚོའི་ནང་ལོགས་ནས་ཞབས་བཀྱག་ཅིག་ཕུལ་ཡག་གི་དེའི་ཐོག་ནས་ག་རེ་ཟེར་ན་ཕྱི་ཡི་གི་རིག་གཞུང་མང་པོ་ཅིག་ད་ལྟ་གི་སོ་སོའི་གི་སྐད་རིགས་ཀྱི་ཐོག་ནས་ཚུར་བསྒྱུར་ཐུབ་ཡག་གི་ལོ་ཙཱ་ཡི་གི་ཚོགས་སྡེ་ཅིག་ད་དེ་བཙུགས་ཡོད་གི་ཟེར་ན་ད་ཁྱོད་ནང་སྐད་རྒྱག་དགོས་བསམ་ངས་དེ་དྲན་ཡོད། ཡིན་ན་ད་ལྟ་ཁྱོད་བྱེད་ལུགས་བྱེད་སྟངས་དང་འགྲོ་ལུགས་འགྲོ་སྟངས་ཚང་མ་ནང་ལོགས་ནང་བླ་རྒན་ཡིན་ན་རེ་བ་ཤུགས་ཆེན་པོ་བརླག་འགྲོ་གི་འདུག་ཟེར་དེར། རེ་བ་ཤུགས་ཆེན་པོ་བརླག་འགྲོ་གི་འདུག་ཁྱོད་རང་ཧམ་པ་རེད་ནང་གི་མང་པོ་ཅིག་བཤད་འདུག་འདུག་ཟེར། དེ་མ་ཡིན་ཡང་ཅི་དོན་དངོས་ཡོད་ནི་མ་བོ་ནས་བསམ་བཏང་དང་། དང་པོ་སོ་སོའི་གི་དམ་འབུལ་དེ་ཡག་པོ་ཅིག་ཕར་བྱས། དམ་འབུལ་ཡག་པོ་ཅིག་བྱས་པ་ལ་ད་ལྟ་བྱས་མི་ཐུབ་པ་མ་རེད། ང་ཚོ་མི་མང་ནང་ལོགས་ནང་རང་བཞིན་ལྷན་སྐྱེས་སུ་ཡོད་པའི་སྐུ་དབང་དེ་ད་ལོ་བེད་སྤྱོད་བཏང་རོགས་བྱོས་ཟེར་མི་མང་རེ་བ་བརྒྱབ་པ་རེད། ཁྱོད་རང་ཁ་ཚིག་དང་པོ་ཡ་དམ་འབུལ་བྱས་འགྲོ་ཉིན་ག་དེ་ཉིན་ག་ནང་ལོགས་ནས་ཨ་ནི་ཁྱོད་མི་ཅུས་ཅུས་ཡིན་པ་དེ་ངས་ཏིག་ཅིག་ད་ཧ་གོ་སོང་། དེ་སྔོན་ནས་མི་གིས་ག་རེ་བཤད་ན་འདྲ། ཁྱོད་རང་གི་ལོ་རྒྱུས་ནང་ལོགས་ནང་གནད་འགག་བྲིས་པ་ཤོར་ནས་བཤད་གི་ཚད་ལས་བརྒལ་བ་མང་པོ་དེ་འདྲའི་མི་ཚོ་གིས་བཤད་གི་འདུག་ཡིན་མང་པོ་བཤད་གི་འདུག་དེ་ཚོ་བྲིས་ཏེ་ང་ཡིད་ཆེས་བྱེད་གི་མེད། ཡིན་ན་དུས་སང་ཡིད་ཆེས་ཏོག་ཏོག་ཙམ་སླེབས་ཡོང་གི་འདུག་ད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་། རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་ད་ང་ཚོ་བྱ་སྤྱོད་ཀུན་སློང་ཤེས་ཡི་གི་ཐབས་ཇུས་ལ་བརྟེན་ནས། ང་ཚོ་བཙན་བྱོལ་བོད་མི་གི་དམངས་གཙོ་དེ་བསྐྱར་གསོ་བྱེད་ཐུབ་ག་ཟེར་བྱེད་ཐུབ་གི་མ་རེད་ཟེར། འོ་ན། ཀུ་ཅོ་བྱ་ནོར་བྱས་པ་ཡིན་ན་དཀའ་ངལ་དེ་སེལ་ཐུབ་ག་ཟེར་སེལ་ཐུབ་གི་མ་རེད། ད་ཐབས་ཇུས་དེ་ག་རེ་དགོས་རེད་ཟེར་བ་ཡིན་ན་ད་ལྟ་དེ་མ་གཏོགས་ཡོད་མ་རེད། ཨ་ནི་ད་ལྟ་དེ་ཚོ་ཡིན་ན། ད་བོད་ཀྱི་བདམས་ཐོན་སྲིད་སྐྱོང་དང་ད་དེ་འདྲ་གི་ད་ལྟ་ཡ་བཙན་འཛུལ་རིང་ལུགས་པའི་གི་ད་ཁྲིམས་དཔོན་སོང་དང་དེ་ཉིད་ད་གང་ལྟར་བཙན་འཛུལ་པ་དེ་ཚང་མ་གི་ག་རེ་རེད་ཟེར་ན་ད་གང་ལྟར་མདོར་བསྡུས་ཡ་རྣམ་པ་ཚང་མ་དེ་ད་ལོ་མི་49་འདུག་བ། དེ་ཚང་མ་དེ་བཙན་འཛུལ་རིང་ལུགས་པ་ཆགས་འདི་ཡོད་རེད། རྣམ་པ་ཚང་མ་ཡ་བཙན་འཛུལ་བྱས་འགྲོ་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན། རྣམ་པ་ཚོ་མི་49་ཡོད་ར། 49་ཚང་མ་དེ་བཙན་འཛུལ་པ་ཆགས་རེད་ད། ཡིན་ན་བཙན་འཛུལ་བྱེད་སྟངས་ཀྱི་རྣམ་པ་ཏོག་ཏོག་ཙམ་མ་འདྲ་བ་ཡོད་རེད། རྣམ་པ་ཚོ། ད་གང་ལྟར་ངས་ཁ་སང་སྔོན་མ་ཅིག་བཤད་ཚར་ཡིན། ང་ཚོ་ཨེ་ཤི་ཡ་ལ་ཆག་སྒོ་རེད་ཤག་ཟེར། ད་འབར་མ་གི་དམངས་གཙོ་དེ་དེ་གི་གཏོར་སོང་ཟེར། ད་དམར་ཤོག་ཚོགས་པ་ཡིན་ཟེར། དམར་ཤོག་ཚོགས་པ་ཚད་ལྡན་དེ་གས་མ་རེད། དེ་ཚོ་དམར་ཤོག་ཟེར་གས་མ་རེད། ད་སྒེར་གཅོད་རིང་ལུགས་དེ་འདྲས་རེད། ད་དེ་ནང་བཞིན་གྱི་ཨབ་གྷ་ནི་སི་ཐན་ཡིན་ན་ཏཱ་ལི་བན་ཟེར་གི་ད་ཆོས་ལུགས་རིང་ལུགས་པ་ཡིན་ཟེར་མཁན། ཆོས་ལུགས་པ་དངོས་གནས་མ་རེད། དེ་ཚོ་ལ་ཆོས་ཀྱི་ནང་ལོགས་དེ་འདྲས་ཀྱི་ངོ་མ་གི་དེ་ཡོད་མ་རེད། ཆོས་ལུགས་ག་ལ་ཡིན་ན། ཡིན་ནའང་དེ་གང་ལྟར་སྒེར་གཅོད་རིང་ལུགས་པ་གི་དེ་འདྲས་ཀྱི་སྡེ་ཚན་གཅིག་ཡར་སླེབས། དེ་ནི་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ཡིན་ན། ད་སྒེར་གཅོད་རིང་ལུགས་པ་དེ་ཚོ་ཡར་སླེབས། དེ་ནི་ད་ནེ་པ་ལི་ཡིན་ན་དེ་འདྲས་ཀྱི་ཐ་མ་ཅན་ད་ང་ཚོ་ཨེ་ཤི་ཡའི་ནང་ལོགས་ན་ད་དཀའ་ངལ་ཆ་ངལ་ཆུང་ངུ་ཟེར་ན་མི་འདུག་དེ་འདྲས་ཀྱི་མང་ཚོགས་ནང་ལོགས་བརྡབ་གསིག་དང་མང་ཚོགས་ཀྱི་འཚོ་བ་ནང་ལོགས་ན་དཀའ་ངལ་སྤྲད་མཁན་གྱི་དེ་འདྲས་ཀྱི་སྡེ་ཚན་ད་ད་ལི་ལོ་བཀྲ་མ་ཤིས་པ་མང་ཐག་ཆོད་ཅིག་སླེབས་རེད་ད། དེ་འདྲས་སོང་ཙང་། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འདུག་སེ་བྱས་སླེབས་རེད། དེ་ཚོ་ཚང་མ་དེ། དེ་འདྲས་ཀྱི་ཡོང་དགོས་ཡ་དེ་ག་རེ་བྱས་ནས་ཡོང་རེད་ཟེར་ཡི་གེ་ལབ་དུས། ད་ང་ཚོ་སྒེར་གཅོད་རིང་ལུགས་པ་ནི་སྒེར་གཅོད་རིང་ལུགས་པ་རེད། སྒེར་གྱི་ཁེ་ཕན་ནི་མ་གཏོགས་སྤྱི་པར་བསམ་གཏོང་མ་རེད། ཨོ་གཞི་རྩ་དེ་ལ་ཐུག་འདུག་ཤག་ལབ་པ་དེ་རེད། གཞི་རྩ་དེ་ལ་ཐུག་འདུག་ཤག་དེ་ཡི་ཐོག་ནས་ནི་ང་ཚོ་མང་ཚོགས་ལ་དཀའ་ངལ་མང་པོ་ཅིག་སྤྲད་ཀྱི་འདུག་ཡིན་ནའང་རྣམ་པ་ཚོ་གི་ད་ལྟ་ད་ལྟར་ཡིན་ན་ད་མཐོང་ཆུང་གཏོང་ཚར་སོང་ཟེར། མཐོང་ཆུང་གཏོང་ཚར་སོང་། བཙན་གནོན་བྱས་ཚར་སོང་། ཚང་མ་བྱས་ཚར་སོང་། ད་ལྟ་ཡིན་ན་མི་མང་དེ་ཚོ་ནང་ལོགས་ད་མཐོང་ཆུང་བྱས་ནས་ད་ག་རེ་ལབ་གི་བྱ་སྤྱོད་ཀུན་སྣང་གི་ཐབས་ཇུས་དང་ཨ་ནི་ཀུན་སྤྱོད་བྱ་སྣང་གི་ཐབས་ཇུས་དང་ཐབས་ཇུས་དེ་ཚོ་སྤྲད་དེ་ནི་ད་ང་ཚོ་སྲོང་བཙན་དམག་དོན་བསྟན་བཅོས་ཆེན་པོ་ནང་ལོགས་ཐབས་ཇུས་36ཡོད་རེད། དེ་ཚོ་ནང་ལོགས་ནང་ག་རེ་ཐབས་ཇུས་གཅིག་ནང་ལོགས་ག་རེ་ཡོད་རེད་ཟེར་ན་གཟུགས་མེད་གྲི་སོ་ཟེར་གཅིག་ཡོད་ར། ད་མ་ཡིན་མཁན་གྱི་དངོས་གནས་རེད་མདོག་མདོག་དེ་འདྲའི་བཟོ་ཡི་གི་ཐབས་ཇུས་ཅིག་ཡོད་ར། དེ་ད་རྒྱ་ནག་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ལོ་ངོ་སྟོང་ནང་ནང་ལོགས་ལག་ལེན་སྐྱེལ་རེད། ད་དེ་ལག་ལེན་དེ་རྣམ་པ་ཚོ་གི་ད་ག་རང་གི་ཇི་བཞིན་དུ་སྐྱེལ་ཡོང་གི་འདུག་ཟེར། དེ་ཚོ་སྤྲད་དུས་དངོས་གནས་དྲང་གནས་བླ་རྒན་འདྲ་བོ་ཅིག་ཡིན་ན་ཤི་སྲོག་ལ་ཐུག་སོང་ན་དངོས་གནས་བྱེད་མི་ཐུབ་ཡག་གི་གནད་དོན་རེད་ཟེར། རྣམ་པ་ཚོ་དེ་ད་རིང་འདིའི་ཐོག་ནས་ཤེས་གསལ་པོ་ཞུ་འདོད་བྱུང་། ག་རེ་ཟེར་ང་ཚོ་སྐྱག་རྫུན་ལབ་ཐུབ་གི་མ་རེད། རྫུན་མ་བྱེད་ཐུབ་གི་མ་རེད། ག་རེ་ཟེར་ན་ང་ཚོ་བཅོམ་ལྡན་འདས་ཀྱི་སློབ་མ་རེད། རྒྱལ་བ་ཐམས་ཅད་མཁྱེན་པའི་གི་སློབ་མ་རེད། ཁོང་རྣམ་པ་ཚོ་བཀའ་དགོངས་ནང་ལོགས་ན་སྐྱག་རྫུན་ལབ་ཡ་ཡོད་མ་རེད། མ་བུ་བཤད་ཡ་ཡོད་མ་རེད། ཁྲམ་པ་བྱེད་ཡ་ཡོད་མ་རེད། རྫུན་ལབ་ཡ་ཡོད་མ་རེད། གཡོ་སྒྱུ་འཕྲུལ་ཡ་ཡོད་མ་རེད་ཟེར། ཁོང་རྣམ་པའི་དགོངས་དོན་དེ་རེད། ང་ཚོ་དེ་ཚོའི་གི་རྗེས་འབྲང་བྱེད་ཀྱི་ཡིན་ལབ། རྗེས་འབྲང་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་ལྟ་བ་དེ་དང་། ཨ་ནི་རྣམ་པ་ཚོ་ད་སྟོན་པ་དེ་ག་རེ་ཡིན་མི་ཤེས། ང་ཚོའི་གི་སྟོན་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་བླ་མ་རྒྱལ་བ་ཐམས་ཅད་མཁྱེན་པ་འདུག་སེ་ཆགས་ནས། ཨ་ནི་རྣམ་པ་ཚོ་གི་སྟོན་པ་དེ་ད་ངས་དུས་གསུམ་དོགས་པ་ན་ཟ་གི་འདུག་ཨ་ནི་ཅི་བདུད་ལྷས་བྱིན་ནང་བཞིན་དང་། ཨ་ནི་བླ་མ་དེ་ཚོ་ནི་ཡིན་ན་ད་བིན་ལ་དིན་ན་ག་ལོག་གི་ཅི་ཨོ་སི་མ་བིན་ལ་དིན་འདྲ་བོ་ན་དང་དེ་འདྲའི་གྲས་དེ་ཡིན་དེ་ཞུ་ཡོད་ཙང་དོགས་པ་ཟ་ཡོང་གི་འདུག་ད། ཨ་ནི་མའོ་འདྲ་བོ་དང་དང་། ཨ་ནི་ད་སི་ཏཱ་ལིན་ཟེར་ན་དང་ཧི་ཏི་ལ་ཟེར་ན་དེ་ཚོ་སྤྲད་དུས་ནོ། ཨ་ནི་དགེ་བའི་བཤེས་གཉེན་བསྟེན་གྱི་སློབ་མ་ཡིན་ཞུ་ཡོད་ཙང་ཙང་ཚོར་བ་འཁོར་གི་འདུག་ག་རེ་ཟེར་ཡིད་ཆེས་མ་ཐུབ་པ་ཅིག་ག་རེ་ཟེར་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཛིན་མཁན་ཅིག་དང་། བླ་མ་རྒྱལ་བ་ཐམས་ཅད་མཁྱེན་པ་བསྟེན་མཁན་ཅིག་ཡིན་ན། ཨ་ནི་རྣམ་པ་ཚོ་གི་ཞལ་ལས་འདྲ་བོ་དེ་འདྲ་བྱེད་སྲིད་ཀྱི་མ་རེད་བསམ་སྟེ་ད་བླ་རྒན་དྲན་པ་ཐོབ་དགོས་ཡ་དེ་རེད། དྲན་པ་ཐོབ་འགྲོ་གི། ཨོ་ད་རིང་འདིའི་ཐོག་ནས་ཡོང་ནས་ད་དེ་འདྲའི་ཅིག་བཤད་འདོད་བྱུང་། དེ་ནི་ད་ག་རེ་རེད་ཟེར་བ་ཡིན་ན། ད་སྐྱོན་དེ་ཚོ་བཤད་འདུག་ན་ད་བཤད་ཚོད་བཤད་མྱོང་མི་འདུག་ཅེས་ནས་ཁ་ཡར་འགུལ་མེད་ན་མར་འགུལ་ནས་སྐད་ཆ་ཚང་མ་དེ་ད་ང་ལས་ཀ་ལས་གཏུབ་ལས་གཏོང་དེ་ཚོ་ཁ་ཡར་འགུལ་ན་སྐྱག་རྫུན་རེད་ཤག་མེད་ན་མར་འགུལ་ན་སྐྱག་རྫུན་རེད་ཤག་གམ་པ་ཅིག་བརྗོད་ན་རྫུན་མ་རེད་ཤག་ད་ཚང་མ་རྫུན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 ་མ་ཟེར། ད་རྫུན་མ་ཟེར་གི། ད་རྫུན་མ་ཡིན། ད་མཚན་ཉིད་པ་དེ་ཚོ་ཡང་རྟགས་གསལ་བཏང་འདུག་ག་རྫུན་མ་ཡིན་ད་ཡིན་ཀུན་རྫོབ་བདེན་པ་རེད་ལབ་པ་ཅིག་ཡོད་ར། རྫུན་མ་དེ་འདྲས་རེད་མི་འདུག་རྫུན་པ་ར་པ་སི་རྐྱང་རྐྱང་དཀྲུག་ཡ་ཡོད་འཇོག་རྐྱང་རྐྱང་བཤད་ཡ་ཡོང་འདུག་ཟེར། རྫུན་པ་ར་པ་རྐྱང་རྐྱང་རེད་ཤག་ཟེར། ཨོ་འདུག་སེ་བྱས་ནས་ཞུ་འདོད་བྱུང་། དེ་ནི་རྣམ་པ་ཚོ་ད་ང་རང་ཚོ་གི་ད་གང་ལྟར་མདོར་བསྡུས་ནས་བཤད་ཡ་ཡིན་ན། ང་ཚོ་བསད་ཡ་གི་ཐབས་ཇུས་ན་ཡིན་ཏེ་ཐབས་ཇུས་ཡང་དག་པའི་གི་ཐབས་ཇུས་ང་ཚོ་གཉིས་མ་གཏོགས་ལྷག་ཡོད་མ་རེད། ཐབས་ཇུས་གཉིས་དེ་ག་རེ་ཟེར། ཡང་དག་པའི་གི་ཐབས་ཇུས་གཅིག་དེ། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པས་ད་དེ་འདྲ་དེ་འདྲ་གནང་ཡོད་ཟེར། ཁོང་གིས་ད་བྱང་ཆུབ་སེམས་དཔའ་རེད། ད་སྙིང་རྗེ་གི་གཞན་དབང་དུ་གྱུར་ནས་གསུང་སྲིད་ཀྱི་རེད། ད་ག་རེ་ཡིན་ན་གསུང་སྲིད་ཀྱི་རེད། ད་དེ་འདྲ་བྱས་ནས་མ་གསུང་། ད་ཁྱོད་རང་ཚོ་འགྲིག་པ་བྱས་ཤོག་འདུག་སེ་བྱ་ཡི་ཟེར་ན། རྒྱ་ཆེ་མང་ཚོགས་ནི་བཤད་ཡ་གལ་ལྷག་གི་མ་རེད། བླ་མ་ནི་དད་པ་ཡོད་རེད། བླ་མ་ནི་བརྩི་བཀུར་ཡོད་རེད། བླ་མ་ནི་ཡིད་ཆེས་ཡོད་རེད། ཡིན་ན་ཡང་ད་ག་རེ་བྱས་ཟེར་ན། ང་ཚོ་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་ནང་བཞིན་གྱིས་འགྲོ་ཡིན། བཅའ་ཁྲིམས་རིན་པོ་ཆེ་དང་མ་འགལ་ཐོག་ནས་གཙང་མ་གཙང་རྐྱང་གྱིས་ང་ཚོ་ཕེབས་དགོས་ན། ད་ནི་ང་ཚོ་ད་ལྟ་གི་ཐབས་ཇུས་དེ་དེ་མ་གཏོགས་ལྷག་མི་འདུག་ཟེར། ཐབས་ཇུས་ག་རེ་རེད་ཟེར་ན། རྒྱ་ཆེའི་བཙན་བྱོལ་བོད་མི་མང་ལ་རང་བཞིན་ལྷན་སྐྱེས་སུ་ཡོད་པའི་སྐུ་དབང་དེ་ལོངས་སུ་སྤྱོད་ནས་བཅའ་ཁྲིམས་ལ་འགྱུར་བ་ཅིག་བཏང་། ཨ་ནི་ཅིག་འདེམས་ཐོན་བྱུང་བཞག་རྒྱུ་དེ་ཚོ་དམ་འབུལ་ཚད་ལྡན་ཅིག་བྱས། ཨ་ནི་ཅིག་ག་རེ་ལབ་དགོས་ཀྱི་རེད། ཨོ། ད་ང་ཚོས་མི་གསར་པ་ཅིག་དང་བསམ་བློ་གསར་པ་ཅིག་དང་ལྟ་བ་གསར་པ་ཅིག་དང་། མདུན་ལམ་གསར་པ་ཅིག་དང་ལངས་ཕྱོགས་གསར་པ་ཅིག་གི་ཐོག་འདུག་བྱས་ནས་ད་ཅིག་ག་རེ་ལབ་དགོས་ཀྱི་རེད། རྣམ་པ་ཚོ་གི་ཁོག་ཏུ་ཞུགས་བཞག་རྒྱུ་གདོན་འདྲེ་ཚང་མ་དེ་ཕར་སོ་སོ་སོ་ཕུད་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་རིགས་དེ་ཚོ་འཆམ་མཐུན་ཡོང་བ་དང་། ཨ་ནི་བོད་ཀྱི་རྩ་དོན་དེ་ཚོ་ནང་མ་འོངས་པ་རྒྱུན་འཁྱོངས་ཐུབ་ཡ་དང་། ད་དེ་ཚོ་ཚང་མ་གི་དགེ་མཚན་ཆེན་པོ་ཅིག་བླ་རྒན་ངོས་མཐོང་འདུག་དེ་ནི་ཁྱོད་རང་ད་ང་ཚོ་ག་རེ་ལབ་དགོས་ཀྱི་རེད། སྐུ་ངོ་སྤེན་པ་ཚེ་རིང་ན་ཡིན་ན་ཁ་ཚ་བཤད་འདུག་དང་། དེ་ནི་སློབ་གྲྭ་སྒོ་རྒྱག་དགོས་ཐུག་གི་རེད། དེ་ནི་དེ་སྒོ་རྒྱག་དགོས་ཐུག་གི་རེད། ལྟས་ངན་སྐད་ཆ་རྐྱང་རྐྱང་བཤད་འགྲོ་འདུག་འདུག་མི་དེ་གི། ད་དེ་འདྲ་རེད། ད་དེའི་ཐོག་ནས་ད་རེས་བླ་རྒན་དེ་བཅར་ནས་བླ་རྒན་གྱི་བཤད་ན་སྐད་ཆ་རྡོག་རྡོག་དེ་དེ་ཡིན་ཟེར། ད་རེས་ཙི་རི་ཙ་ར་མང་པོ་མ་ཤེས་ཚ་པོ་བཤད་འདུག་ན་ད་མང་པོ་བཤད་ཡ་ཡོད་རེད། ཡིན་བླ་རྒན་འདི་བར་དུ་ཡུན་རིང་པོ་ཅིག་དྲ་རྒྱ་གི་ཐོག་བཅར་ཐུབ་མ་སོང་། ག་རེ་ཟེར་ན། ཨ་ནི་འདི་རྒྱུགས་སྤྲོད་ཀྱི་ཅིག་སྤུ་གུ་ཚོ་རྒྱུགས་སྤྲོད་ན་བྱས་དང་ད་དེ་ནང་བཞིན་གྱི་ད་ངས་ཁ་སང་རྣམ་པ་ཚོ་ཐད་གཏོང་བྱས་ཆ་ཚ་ཡིན། ཨ་ནི་ཅིག་རྟགས་གསལ་བཟོ་ཡ་ན་ད་དེ་ཚོ་ཚང་མ་མང་པོ་ཅིག་བྱས་ནས་དུས་ཚོད་ཁོམ་ལྕོགས་མེད་པ་ནང་དེ་འདྲ་བྱུང་སོང་། ད་རྗེས་མ་དུས་ཚོད་ཁོམ་ལྕོགས་བྱུང་སོང་ན། ཨ་ནི་ད་རང་ཉིད་ཀྱི་བསམ་ཚུལ་དེ་ཚོ་ཚང་མ་དེ་ད་དྲ་རྒྱ་གི་ཐོག་ནས་བཤད་ཀྱི་ཡིན། ཨ་ནི་རྣམ་པ་ཚོ་ད་ལྟ་བོད་མིའི་ལས་དབང་དང་བཀོད་སྒྲིག་ནུས་པ། ལེའུ་91པ་རེད། 91པ་དེར་བཤད་ཡོད། ད་ལྟ་བར་དུ་བཤད་ཡོད། དེ་ཚང་མ་དེ་བོད་སྤྱི་གི་དོན་དུ་མ་ཚད་བླ་རྒན་སྒེར་གྱི་དོན་དུ་སྒེར་དོན་གྱི་ཐོག་ནས་རྟེན་འབྲེལ་ཙམ་ཡང་མེད་ཟེར་འདུག་སེ་བྱས་ནས་བཤད་བཤད་ཡོད་ཟེར། ཨ་ནི་རྣམ་པ་ཚོ་ནི་སྐད་ཆ་དེ་ཚོ་ཚང་མ་ནང་ལོགས་ནས་ཕན་ཐོགས་ངེས་འདུག་ན་རྣམ་པ་ཚོ་གི་འདི་ནས་ཉར་རོགས་གནང་ཟེར། ཕན་ཐོགས་ངེས་མི་འདུག་ན་རྣམ་པ་ཚོ་གི་ཕར་གཡུག་ཞོག་ཟེར། ཕར་གཡུག་བྱས་ན་འགྲིག་རེད་དེ། ཚོགས་པ་སྐད་ཆ་ཆགས་ཡོད་མ་རེད། ཡུལ་ལུང་སྐད་ཆ་ཆགས་ཡོད་མ་རེད། བླ་རྒན་མགོ་སྐོར་ར་གཅིག་གིས། ཁོ་རང་གི་བསམ་བློ་བཏང་ཕྱོགས་གཅིག་དང་། ཁོ་རང་གི་མཐོང་ཚུལ་གྱི་ཉམས་མྱོང་གཅིག་དང་། དེ་ནང་གི་བོད་མི་མང་ལ་ཤ་ཚ་གཏིང་ཚུལ་ཙམ་ཅིག་ཡོད་པའི་གི་ཨ་ནི་སྐད་ཆ་ཤ་སྟག་ཅིག་རེད། ད་དེའི་ཐོག་ནས་ཨ་ནི་ཅིག་ག་རེ་ལབ་དགོས་ཀྱི་རེད། ཕན་ཐོགས་མི་འདུག་ན་གཡུག་བྱས་ན་དེ་ཨ་ནི་ཆེན་པོ་ཡང་བཟོ་དགོས་ཡ་ཡོད་མ་རེད། ཆུང་ཆུང་ཡང་བཟོ་དགོས་ཡ་ཡོད་མ་རེད། གང་ཡིན་པ་དེ་ད་ག་རང་གི་ལེབ་ལེབ་རེ་བཤད་ལ་ལེབ་ལེབ་སྒང་ནས་བཞག་རིལ་རིལ་རེ་བཤད་ན་རིལ་རིལ་སྒང་ནས་བཞག་ཨ་ནི་ད་རིང་པོ་རེ་བཤད་རིང་པོ་སྒང་ནས་བཞག་ཐུང་ཐུང་བཤད་བཤད་ཐུང་ཐུང་སྒང་ནས་བཞག་བྱས་ན་ད་ག་རང་འགྲིག་གི་རེད་ཟེར། ཨོ་ཐུགས་སུ་ཞུ་འདོད་བྱུང་། དེ་ཉིད་རྣམ་པ་ཚང་མ་སྐུ་ཚེ་རིང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བྱ་བ་ནང་འགྲོ་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་ལམ་ཡོད། དེ་ཉིད་རྣམ་པ་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། ད་བླ་རྒན་གྱི་ཐུགས་སུ་བཅད་ནས་ཚང་དུ་བསྡུ་ཡ་ཡིན།